བློ་དགའ་རང་བཙན་གྱི་ད་རེ་བ་མཐའ་མ་འདྲ་བོ་དེ་ཨ་ནི་ད་བོད་མི་རིགས་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད་དང་ཨ་ནི་འདི་ག་ལ་ཨ་ནི་ལས་འགུལ་མང་པོ་སྤེལ་རོགས་བྱེད་དང་ལབ་ནས་ཨ་ནི་རེ་བ་མཐའ་མ་འདི་འདྲ་བོ་ཅིག་རྒྱག་ཡོད་རེད། ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་རིང་ཕྱི་ཟླ་8པའི་ཚེས་2ཉིན་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་མདུན་དུ་རང་ལུས་མེར་སྲེག་བཏང་ནས་ཟླ་བ་གཅིག་ཏག་ཏག་འཁོར་གྱི་ཡོད་རེད། ཧྥ་རན་སི་རྟེན་གཞི་བྱས་པའི་བོད་པའི་ཚོགས་པ་ཁག་དྲུག་ཐུན་མོང་གི་གོ་སྒྲིག་འོག་དཔའ་བོ་རང་བཙན་བློ་དགའ་ལགས་རྗེས་དྲན་དང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་གཞི་རྒྱ་ཆེ་བའི་ཞི་བའི་གོམ་བགྲོད་ལས་འགུལ་ཞིག་སྤེལ་གནང་སོང་། གཤམ་ལ་མུ་མཐུད་ནས་གཟིགས་རོགས་གནང་། La Chine hors du Tibet ! Le Tibet appartient aux Tibétains ! Le Tibet appartient aux Tibétains ! བོད་རང་བཙན། བོད་ཀྱི་བདག་པོ། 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 རྒྱ་དམར་བོད། རང་བཙན་རང་བཙན། བློ་དགའ་རང་བཙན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 ། བློ་དགའ་die for Free Tibet! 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 Tibet is not a Part of China! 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 Tibet belongs to Tibetans! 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 What we want! We want freedom! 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 Long live! Dalai Lama! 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 བོད་ཀྱི་བདག་པོ། བོད་མི་ཡིན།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  རྒྱ་དམར་བོད་ནས། ཕར་རྒྱུགས་ཤིག་བོད་ཀྱི་བདག་པོ། བོད་མི་ཡིན། རྒྱ་དམར་བོད་ནས། ཕར་རྒྱུགས་ཤིག་རྒྱ་དམར་བོད་ནས། ཕར་རྒྱུགས་ཤིག་རྒྱ་དམར་བོད་ནས། ཕར་རྒྱུགས་ཤིག་བློ་དགའ་རང་བཙན་རྒྱལ་ལོ། བློ་དགའ་རང་བཙན་རྒྱལ་ལོ། རང་ལུས་མེར་སྲེག་བཏང་ནས་དེ་རིང་ཟླ་བ་གཅིག་ཏག་ཏག་འཁོར་ཡག་གི་ཉིན་མོ་དེ་རེད། ཨ་ནི་ང་ཚོ་ཧྥ་རན་སི་ལ་ཡོང་མཁན་གྱི་བོད་རིགས་མི་མང་ཐམས་ཅད་མཉམ་དུ་ང་ཚོ་དེ་རིང་སྐད་འབོད་དེ་འདྲའི་མཉམ་དུ་འགྲོ་ཡག་གི་གོ་སྐབས་བྱུང་སོང་། ད་མང་པོ་ཞུ་ཡག་ཟེར་གལ་ཡོད་མ་རེད། ཨ་ནི་ད་ང་ཚོ་བོད་པ་དེ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་པ་དང་། བོད་རང་བཙན་གྱི་ཆེད་དུ་ཕྱག་ལས་གནང་དགོས་ཡོད་པ་དེ་རྒྱལ་གཅེས་དཔའ་བོ་ཁོང་གི་ཞལ་ཆེམས་རེད། བོད་པ་ས་ཆ་ག་བ་ལ་ཡོད་ན་ཚང་མ་གི་ལས་འགུལ་སྤེལ་ཡག་དང་མཆོད་འབུལ་སྨོན་ལམ་ཚོགས་ཡག་དང་། མར་ཁུ་དང་བླངས་ཀྱི་ཐོག་ནས་བོད་དོན་ལས་འགུལ་འདི་འདྲ་ཤུགས་ཆེན་པོ་ཅིག་སྤེལ་བ་དེ་ང་རང་གི་མི་ཚེ་ནང་ལ་མཐོང་ཡག་ཐེངས་དང་པོ་ཡིན། དེ་ང་ལ་ཚོར་བ་ཆེན་པོ་བྱུང་སོང་ཟེར་དེ་རིང་ཞུ་ཡག་གཅིག་དེ་ཡིན། གཉིས་པ་དེ་ལྷག་པར་དུ་ཕྱིའི་རྒྱལ་ཁབ་ཁག་ལ་ཡོང་མཁན་གྱི་བོད་པ་དེ་ཚོ་གི་ལས་ཀ་མང་པོ་ཡོད་རེད། བྲེལ་བ་ཡོད་རེད། དེ་གའི་ཆེ་ཆ་ཆུང་ཤོས་བྱས་ནས་ས་ཆ་ག་བ་ལ་ཡིན་ན་ཡང་མར་ཁུ་དང་བླངས་ཀྱི་ཐོག་ནས་ཨ་ནི་སྐད་འབོད་རྒྱག་ཡག་དང་ངོ་རྒོལ་རྒྱག་ཡག་དེ་འདྲ་གི་ཐོག་ལ་ཧ་ལས་པ་གི་དུས་ཚོད་ཤུགས་ཆེན་པོ་གཏོང་གི་འདུག་དེ་དགོས་ཡང་དགོས་ཀྱི་རེད་བསམ་གྱི་འདུག་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གི་རང་ལུས་མེར་སྲེག་བཏང་ཡག་དེ། ཨ་ནི་ཁོང་གི་རང་ལུས་མེར་སྲེག་བཏང་བ་ཡིན་ན་དེ་གི་གཞུག་ལ་ང་རང་ཚོ་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་ཀ་ཅིག་ལས་ཀྱི་རེད་བསམ་ནས་ཡིད་ཆེས་དང་བློ་གཏད་དེ་བྱས་ནས་རང་ལུས་མེར་སྲེག་བཏང་ཡོད་རེད་མ། དེ་ག་ཚང་རང་ལུས་མེར་སྲེག་བཏང་ཡོད་མ་རེད། དེ་བྱས་ཏེ་ང་ཚོ་གསོན་པོ་ལ་བསྡད་མཁན་དེ་ཚོ་གིས་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གི་ཞལ་ཆེམས་ལ་ཨ་ནི་ལག་ལེན་བསྟར་ནས་སོ་སོའི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཕྱག་ལས་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། རང་བཙན་བློ་དགའ་ཆེད་དུ་རང་ལུས་མེར་སྲེག་བཏང་ཡག་གི་དེ་ཨ་ནི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡིན་དུས་ང་ཚོ་དེ་ག་ཚོད་བསྡད་ན་འགྲིག་གི་ཡོད་མ་རེད། ཉི་མ་རྟག་པར་ཞིག་ང་ཚོ་རང་བཙན་བློ་དགའ་ཆེད་དུ་ལས་འགུལ་སྤེལ་ཐུབ་ཀྱི་ཡོད་མ་རེད་ལ་དགོས་ཀྱི་ཡང་ཡོད་མ་རེད། རང་བཙན་བློ་དགའ་ཆེད་ག་རེ་གསུངས་ཡོད་རེད་ཟེར་ཞུས་པ་ཡིན་ན། ཨ་ནི་རྒྱལ་ཁབ་དང་མི་རིགས་ཆེད་དུ་བོད་ཀྱི་རང་བཙན་དེ་ཚུར་རྒྱ་ནག་གི་ལག་ནས་ལེན་ཐུབ་དགོས་ཀྱི་ཡོད་པ་དེ་གསུངས་ཡོད་རེད། ང་ཚོ་རང་བཙན་ལེན་ཐུབ་དགོས་ཡོད་ན་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་ཟེར་གྱི་རྩ་བ་ཆགས་ཡོད་རེད། ཕྱིའི་རྒྱལ་ཁབ་ལ་བཞུགས་མཁན་གྱི་ཨ་ནི་བོད་པ་དེ་ཚོ་གི་གནད་འགག་ཆེ་ཤོས་དེ་ག་རེ་ཆགས་ཡོད་རེད་ཟེར་ན། སོ་སོ་གི་བུ་ཕྲུག་དེ་ལ་ཉི་མ་དེ་རིང་ནས་བཟུང་སྟེ་ཨ་ནི་ བོད་ཡིག་བོད་སྐད་ཡག་པོ་བསླབ་ཐུབ་དགོས་ཡ་དེ་ཧ་ལས་པ་འགན་ཆེན་པོ་ཅིག་རེད། ཨ་ནི་སོ་སོའི་སྤུ་གུ་དེ་བོད་པ་གཙང་མ་གཙང་རྐྱང་བོད་ཡིག་བོད་སྐད་ཡག་པོ་ཤེས་མཁན་ཅིག་བཟོ་ཐུབ་པ་ཡིན་ན་ཉི་མ་རྟག་པར་ཞིག་རང་སྐད་འབོད་རྒྱག་མ་ཐུབ་ན་ཡང་འགྲིག་གི་ཡོད་རེད། ངེས་པར་དུ་ཐུགས་ལ་བཞག་དགོས་ཡ་དེ་དེ་རེད། ཛ་དྲག་ཤོས་དེ། སོ་སོ་ཉི་མ་རྟག་པར་ཞིག་སྐད་འབོད་རྒྱག་པ་ཡིན་ན་སྤུ་གུ་གི་བོད་སྐད་བོད་ཡིག་མ་ཤེས་པ་ཡིན་ན་ཚར་རེད་ད། མ་འོངས་པ་ལ་རང་བཙན་ལེན་མཁན་དེ་བུ་ཕྲུག་དེ་ཚོ་རེད། བུ་ཕྲུག་དེ་ཚོ་གི་བསམ་བློ་གི་ནང་ལ་བོད་ཀྱི་སྐད་དང་ཡི་གེ་ཆོས་དང་རིག་གཞུང་ཟེར་མེད་པ་ཡིན་ན་ཨ་ནི་ང་ཚོ་ཕན་ཐོགས་གང་ཡང་ཡོད་མ་རེད། ངས་ག་དུས་ཡིན་ན་བཤད་གི་ཡོད། རྒྱ་ནག་གཞུང་གི་བོད་པ་རྩ་མེད་བཏང་ཟེར་ཏེ་བོད་མི་ས་ཡ་དྲུག་ཉི་མ་གཅིག་ལ་སྡེབ་གསོད་བཏང་འགྲོ་གི་མ་རེད། ཨ་ནི་བོད་པ་རྩ་མེད་བཟོ་ཟེར་ཡ་དེ་བོད་མི་ས་ཡ་དྲུག་གི་སེམས་ཁམས་དང་བསམ་བློ་གི་ནང་ལ་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་དེ་མེད་པ་ཆགས་ཚར་ཉིན་མོ་ཨ་ནི་རྒྱ་ནག་གཞུང་གི་བོད་པ་ཚང་མ་སྐད་གཏོང་དགོས་དགོས་ཡོད་མ་རེད། རྩ་མེད་འགྲོ་ཚར་བ་རེད། དེ་བྱས་ཏེ་རྒྱ་ནག་གཞུང་གི་རྩ་མེད་བཏང་བ་ལས་ཀྱང་ལྷག་ཙམ་གྱི་ང་རང་ཚོ་གི་ངོས་ནས་འཐུས་ཤོར་བཏང་པ་ཡིན་ན་ཨ་ནི་རྩ་མེད་དེ་ནས་འགྲོ་གི་ཡོད་པ་དེ་དེ་སེམས་ལ་བཞག་དགོས་ཀྱི་རེད། དེ་རིང་འདི་ན་ཡོང་མཁན་ཚང་མ་གིས་ཨ་ནི་སོ་སོའི་སྤུ་གུ་བུ་ཕྲུག་དེ་ལ་བོད་པ་གཙང་མ་གཙང་རྐྱང་ཡོང་ཡག་གི་ཆེད་དུ་ཐབས་ཤེས་ག་རེ་འཚོལ་དགོས་ཀྱི་འདུག་ན་ཉི་མ་རེ་རེ་བཞིན་དུ་འཐུས་ཤོར་མ་འགྲོ་བ་ཐོག་ནས་ཨ་ནི་དེ་བྱེད་དགོས་ཀྱི་རེད། ད་དེ་རིང་འདི་ན་ལ་ཚང་མ་སྐད་འབོད་བྱེད་ཡ་དང་འདི་ཚོ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། འཛམ་བུ་གླིང་གི་ཚང་མ་གི་མཐོང་བསྡད་ཀྱི་ཡོད་དེ་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ཡོད་པ་དེ་མཐོང་བསྡད་ཀྱི་ཡོད་རེད། ཨ་ནི་ཁ་ཤས་ཅིག་གི་བོད་པ་ལ་རྡོག་རྩ་གཅིག་སྒྲིལ་མི་འདུག་ཉེ་བའི་ཆ་ནས་རྡོག་རྩ་གཅིག་སྒྲིལ་བྱུང་མ་སོང་ཟེར་ཡ་མང་པོ་བཤད་ཀྱི་འདུག་བ། ངས་བསམ་ན་བོད་པ་ལ་རྡོག་རྩ་གཅིག་སྒྲིལ་འདུག་བསམ་གྱི་ཡོད་རེད། རྡོག་རྩ་གཅིག་སྒྲིལ་ཟེར་ཡ་དེ་ག་དུས་ཡིན་ན་མཉམ་དུ་བསྡད་མཉམ་དུ་ཟ་མཉམ་དུ་འཐུང་དགོས་ཡ་དེ་འདྲ་ཡོད་མ་རེད། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་ཀ་ལས་དེ་ཚང་མ་རྡོག་རྩ་གཅིག་སྒྲིལ་ཡོད་ན་དེ་རྡོག་རྩ་གཅིག་སྒྲིལ་རེད། ང་ཚོ་ག་བ་ལ་བལྟས་པ་ཡིན་ན་དེ་རིང་ག་ཚོད་བོད་པ་གི་ལས་འགུལ་ག་འདྲ་སེ་སྤེལ་གི་འདུག་ལོ་ཆེ་ཆུང་མི་འདུག་བ། ཨ་ནི་ཆོལ་ཁ་ལ་དབྱེ་བ་མི་འདུག་བ། ཆོས་ལུགས་ལ་དབྱེ་བ་མི་འདུག་བ། ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ཡོང་གི་འདུག་རྡོག་རྩ་གཅིག་སྒྲིལ་དེ་རེད་བསམ་གི་འདུག་རྒྱ་ནག་གཞུང་གི་ཡིན་ན་ཕ་ནས་བལྟས་ཏེ་ཡོད་རེད། བོད་པ་དེ་ཚོ་ག་ཚད་ང་ཚོ་གི་མཐུན་སྒྲིལ་གཏོར་བཤིག་བཏང་ཡང་དང་བོད་པ་རྩ་མེད་བཏང་ཡང་ལས་འགུལ་ག་ཚད་ཅིག་བཏང་འགྲོ་སོང་ག་ཚད་ཅིག་བཏང་པ་ཡིན་ན་ཡང་ཁོ་ཚོ་གནད་འགག་ལ་ཐུག་ན་རྡོག་རྩ་གཅིག་སྒྲིལ་རེད་འདུག་ཟེར་དུས་ཁོ་ཚོས་མཐོང་བསྡད་ཀྱི་ཡོད་རེད། དེ་མཐོང་བསྡད་ཀྱི་ཡོད་རེད། དེ་བྱས་ཏེ་ང་ཚོ་དེ་གཟི་བརྗིད་རེད། སྤོབས་པ་རེད། མ་འོངས་པ་ལ་ང་ཚོ་བོད་ཟེར་ཡ་དེ་འཛམ་བུ་གླིང་འདིའི་སྒང་ནས་གནས་ཐུབ་དགོས་ཡིན་ན་བོད་རང་བཙན་གྱི་ཐོག་ལ་འབད་བརྩོན་བྱེད་དགོས་ཀྱི་ཡོད་པ་དེ་དཔའ་བོའི་ཞལ་ཆེམས་ངོ་མ་དེ་དེ་ཆགས་བསྡད་ཡོད་རེད། ང་ཚོ་བོད་རང་བཙན་འཐབ་རྩོད་བྱེད་མཁན་ལ་བོད་པ་རང་གི་མ་ཡར་ལངས་ནས་བོད་པ་རང་གི་ལས་ཀ་ཅིག་མ་བྱས་ན་འཛམ་བུ་གླིང་སུ་གང་གིས་ང་ཚོ་ལ་བྱེད་གི་མ་རེད། ང་རང་ཚོ་གི་ངོས་ནས་ཡར་ལངས་ནས་ལས་ཀ་ཅིག་བྱེད་པ་ནི་རྒྱབ་ལོགས་ལ་རྒྱབ་རྩ་བྱེད་མཁན་རག་གི་ཡོད་རེད། དེ་འཛམ་བུ་གླིང་གི་འགྲོ་སྟངས་རེད། མིག་གི་སྔུན་ལ་མཐོང་བསྡད་གི་ཡོད་རེད། ང་ཚོ་ད་ལྟ་ང་རང་ཚོ་གི་ངོས་ནས་འགུལ་སྐྱོད་ཅིག་མ་གཏོགས་པ་ཡིན་ན། སུ་གཅིག་གིས་ང་ཚོ་ལ་ཁྱོད་ཚོ་ལ་བོད་རང་བཙན་དགོས་ཀྱི་ཡོད་ཟེར་ཚུར་མདུན་ལ་ཡོང་མཁན་མི་གཅིག་རག་གི་མ་རེད། ང་ཚོའི་ངོས་ནས་འབད་བརྩོན་ཞིག་བྱས་པ་ཡིན་ན་འཛམ་བུ་གླིང་རྒྱབ་སྐྱོར་བྱེད་མཁན་རག་གི་རེད། དེ་ང་ཚོ་ཚིག་ཐག་ཆོད་པའི་ཐོག་ནས་ཞུ་ཡ་ཅིག་འདུག་སེ་ཆགས་བསྡད་ཡོད། དེ་ད་རེས་ལས་འགུལ་ནང་དཔེ་མི་མང་པོ་ཕེབས་ཏེ་འདུག་འདི་ཚོ་ཚང་མ་ཧ་ལས་པ་གི་གཟི་བརྗིད་རེད། སོ་སོ་བོད་པ་ཡིན་པའི་ཨ་ནི་ག་རེ་ཟེར་འགན་རེད། ཨ་ནི་དེ་འདྲ་ཡིན་དུས་ཚང་མ་ལ་ཨ་ནི་བཀའ་དྲིན་ཆེ། མུ་མཐུད་ནས་ཨ་ནི་བོད་རང་བཙན་གྱི་ཆེད་དུ་སོ་སོའི་སྤུ་གུ་བུ་ཕྲུག་དེ་ཚོ་ལ་ཨ་ནི་ཉི་མ་གཅིག་ཀྱང་ལྷོད་གཡེང་མ་ཤོར་ཐོག་ནས་སྐད་དང་ཡི་གེ་དེ་ཚོ་རྒྱུན་འཛིན་བྱེད་ཐུབ་པ་ཅིག་ཨ་ནི་སྐྱབས་འཇུག་གནང་རོགས་བྱེད་ཟེར་ཞུ་ཡ་ཡོད། ཟླ་བ་གཅིག་གི་སྔོན་ལ་བོད་ཀྱི་རྒྱལ་གཅེས་དཔའ་བོ་བློ་དགའ་རབ་བརྟན་མཆོག་ཨ་རིའི་གྲོང་ཁྱེར་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མ་གི་མདུན་ཐང་ལ་བོད་རྒྱལ་ཁབ་དང་མི་རིགས་ལ་རང་གི་དལ་འབྱོར་མི་ལུས་རིན་པོ་ཆེ་གཅེས་པའི་སྲོག་དེ་རྒྱལ་ཁབ་དང་མི་རིགས་ཀྱི་རང་དབང་ཐོབ་ཐང་དྲང་བདེན་སླར་གསོ་ཡོང་ཡ། བོད་ས་བོད་མིས་འཛིན་ཐུབ་ཡ། བོད་ལ་བོད་མིའི་རང་དབང་སྒོ་ནས་སོ་སོ་གི་ལུང་པ་ལ་ལོངས་སྤྱོད་ཐུབ་ཡ་ཆེད་དུ་བློས་བཏང་ཆེན་པོ་གནང་ཡོད་རེད། བློས་བཏང་ཆེན་པོ་གནང་བ་དེ་ཡང་ཞལ་ཆེམས་ཀྱི་སྒོ་ནས་རེ་བ་བཅས་བཏོན་ཡོད་རེད། གོང་དུ་ཆང་འགྲེལ་གྱི་ཇི་ལྟར་གསུངས་པ་ནང་བཞིན་རེད། རྒྱ་མི་ལ་ཁ་གཏད་ག་འདྲ་བཅག་དགོས་རེད། ཉི་མ་རྟག་པར་དེ་དྲ་ནང་ལ་ཐོན་ནས་ཁ་ནང་འབོད་ཚིག་དབྱིན་ཇིའི་སྐད་ནང་Free Tibet བོད་རང་བཙན་ལབ་པ་ཙམ་གྱིས་རྒྱ་མིའི་ཁ་གཏད་བཅག་ཐུབ་ཀྱི་ཡོད་མ་རེད། བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་དེ་མི་རབས་ནས་མི་རབས་འགྲོ་དགོས་ཡག་གི་འཐབ་རྩོད་ཅིག་རེད་བ། དེ་ཡིན་ན་བོད་མི་རིགས་ཀྱི་ཁྱད་ཆོས་དེ་ག་རེ་རེད། བོད་མི་རིགས་ཀྱི་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ངོ་བོ་དེ་ག་རེ་ཡིན། བོད་ཀྱི་སྐད་དང་ཡི་གེ། ནང་པའི་ཆོས། བོན་པོའི་ཆོས། གཡུང་དྲུང་བོན་གྱི་ཆོས། བོད་ཀྱི་ཐུན་མོང་མ་ཡིན་པའི་གི་རིག་གཞུང་། གཞས། ཞབས་བྲོ། གླུ་གར། འདི་ག་དེ་ལ་ང་ཚོ་གི་ཆེ་མཐོང་སྤྲད་དགོས་ཀྱི་ཡོད། བོད་མི་གི་བོད་སྐད་བཤད་ལ་དགའ་བོ་བྱེད་དགོས་ཀྱི་ཡོད། བོད་མི་གི་བོད་ཡིག་སྦྱང་ཡ་ལ་དང་དོད་བྱེད་དགོས་ཀྱི་ཡོད། བོད་པ་ཚོ་ནང་མི་ལ་བོད་སྐད་བཤད་ལ་དང་དོད་བྱེད་དགོས་ཡོད་རེད། བོད་པ་ནང་མི་ལ་དབྱིན་ཇི་རྒྱབ། ཕ་རན་སི་སྐད་རྒྱབ། ཕྱི་རྒྱལ་གི་སྐད་རྒྱབ། རྒྱ་མི་སྐད་རྒྱབ་ཡིན་ན། བོད་མི་རིགས་འདི་ཉམས་ཡ་ཡིན་པའི་རྟགས་རེད། ཉམས་ཡ་ཡིན་པའི་རྟགས་རེད། ནམ་མཁའི་འཇའ་ནང་བཞིན་ཡལ་ཡ་ཡིན་པའི་རྟགས་རེད། ཧ་གོ་སོང་ཨ། རྒྱ་མི་ལ་དོན་དམ་པའི་དངོས་ཡོད་འདི་ཚོ་ཐོག་ནས་ཁ་གཏད་བཅག་གི་ཡིན་ན། ང་རང་ཚོ་གི་བོད་ཀྱི་རྒྱལ་དར་ཁ་གཡང་ལ་འཕྱར་བྱས། གཞིས་བྱེས་བོད་མི་ཆོལ་གསུམ་བོད་མི་ཡོངས་མང་རྡོག་རྩ་གཅིག་སྒྲིལ་བྱས་ནས། དགྲ་སུ་ཡིན་པ་ངོ་ཆོད་པའི་ཐོག་ནས། རང་རིགས་མདོ་དབུས་ཁམས་གསུམ་བོད་མི་ཚོ་གི་སྐྱིད་ན་མཉམ་སྐྱིད། སྡུག་ན་མཉམ་སྡུག། ཕུགས་བསམ་མདུན་ལམ་གཅིག་པ་ཡིན་པ་དེ་རྟོགས་པའི་ཐོག་ནས་ནི། བོད་སྐད་རྒྱབ། རང་གི་འཁྲིས་ལ་ཕབ་པའི་ལས་འགན་དེ། སྒོ་ནས་ནང་ཡར་ལངས་ནས་ཁང་པ་ནང་གཙང་པ་བཟོ་ཡ། མཆོད་པ་བཤམ་ཡ། ཕྲུ་གུ་ལ་བོད་སྐད་རྒྱབ་ཡ། ནང་ཆོས་སྦྱང་ཡ། བོད་ཡིག་སྦྱང་ཡ། འོ་དེ་རྒྱ་མི་ལ་ཁ་གཏད་བཅག་སྟངས། མི་མང་གི་ཐད་ཀར་ཉིན་རེའི་འཚོ་བ་ལ་སྣང་ཐུབ་ཡ་གི་རིམ་པ་དེ་རེད། Liberté pour le Tibet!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  འདི་རིང་གཞི་རྒྱ་ཆེ་བའི་ཞི་བའི་གོམ་བགྲོད་ལས་འགུལ་ནང་མཉམ་ཞུགས་བྱེད་མཁན་བོད་མི་ཁག་ཅིག་ལ་བཅར་འདྲི་ཞུས་ཡོད། དྲང་པོ་བཤད་ན་དང་པོ་ང་བི་ཌི་ཡོ་འདི་མཐོང་དུས་ཨ་ནི་ད་སོ་སོ་བོད་པ་ཞིག་ཡིན་དུས་ཨ་ནི་སེམས་པ་ཕངས་ཡ་ཡོད་མང་ཕངས་སོང་ར། ག་ཅི་ལབ་ན་ད་བློ་དགའ་རང་བཙན་འགྲོ་ད་མི་རེ་ཡིན་ན་ཨ་ནི་ད་བོད་ཀྱི་ཐོག་ལ་དཔེ་སེམས་ཤུགས་ཆེན་པོ་ཞིག་རེད་དོ། ཨ་ནི་འདི་སྒང་ལ་ཨ་ནི་ད་རང་ལུས་མེར་སྲེག་བཏང་དུས་ཨ་ནི་ད་ཅིག་དབྱིན་ཇི་ཐོག་ལབ་ན་ཡང་སེ་ཀི་རི་ཕའི་སི་དུ་ཅིག་ར། ད་བོད་ཀྱི་ཆེད་དུ་ཨ་ནི་སུ་ད་བློས་བཏང་ཐུབ་དུས་ཨ་ནི་སྤོབས་པ་འདྲ་ཡང་སྐྱེས་འདུག་ཡིན་ནའང་ད་སོ་སོ་མི་རིགས་གཅིག་པ་རུ་སོ་སོ་བོད་པ་རུ་ཅིག་གྲོངས་དུས་ནི་དེ་སེམས་པ་ཕངས་ཡང་ཕངས་ཀྱི་འདུག་མཉམ་ཞུགས་བྱས་དེ་ད་ང་རང་ཡིན་ན་ནི་ད་བོད་པ་ཞིག་ར་ཡིན་ནའང་ནི་ང་རང་བསམ་ན་ཨ་ནི་ད་བོད་པ་ཅིག་གི་དེ་སྐད་འབོད་འདྲ་བོ་ལ་ལས་འདྲ་བོ་དང་དེ་ཚོ་ད་གལ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ན་ན་ད་ང་ཚོ་ལུང་པ་འདྲ་བོ་ལ་ཡིན་ན་ད། རང་བཙན་ནི་ཡོད་མ་རེད། ཨ་ནི་འདི་ག་ལ་སོ་སོ་ད་ཕྱི་ལོགས་ལ་བོད་ཀྱི་ཕྱི་ལོགས་ལ་བསྡད་མཁན་དེ་ཚོ་སོ་སོ་རྡོག་རྩ་གཅིག་སྒྲིལ་མ་བྱེད་ན་ཨ་ནི་ང་ཚོ་ཆེད་དུ་ལས་སུ་ཡིས་ལངས་ཀྱི་རེད་ར། ང་ཚོ་ཆེད་དུ་ལས་ཀ་བྱེད་མཁན་ནི་ཡོད་མ་རེད། ང་ཚོ་ཆེད་དུ་ལངས་མཁན་བོད་པ་དེ་ཚོ་མེད་ན་ཨ་ནི་གཞན་པ་སུ་ང་ཅིག་ལངས་ཐུབ་ཡི་མ་རེད། ལངས་ཀྱི་ཡོད་མ་རེད། ཨ་ནི་ད་བོད་པ་ཅིག་ཡིན་དུས་ནི་ད་སྐད་འབོད་ལ་ལས་ཁོ་རང་འདི་ར། ཨ་ནི་ད་ལས་འགན་འདྲ་བོ་ཞིག་རེད་བསམ་གྱི་འདུག་ར། ཨ་ནི་ད་སྐད་འབོད་འདྲ་བོ་ལ་ཡོང་ན་ཡང་ད་བོད་པ་མང་པོ་མཐོང་ཡོད་དུས་ར། ཨ་ནི་ད་སོ་སོ་གི་བོད་པ་ལ་དགའ་སྣང་འདྲ་བོ་ད་ག་རེ་ཡིན་ན་འོ་དེ་ཡང་དེ་མང་ང་མང་ང་སླེབས་ར། ཨ་ནི་སེམས་ཤུགས་འདྲ་བོ་ཡིན་ན་ག་རེ་ཡིན་ནའང་མང་ང་ད་སླེབས་འགྲོ་ཡི་ད། ག་རེ་ད་ང་ཚོ་འདྲ་བོ་ཆུང་ཆུང་ཡིན་ན་ཨ་ནི་དཔེ་བཞག་ན་ང་ཚོ་ལོ་ཚད་དེ་ཚོ་ནི་ད་གས་ཧ་གོ་ཡི་མ་ར། བོད་པ་དེ་ཚོ་བོད་ཀྱི་རིག་གཞུང་དང་ག་རེ་ཡིན་ནའང་ད་བོད་པའི་སེམས་ཤུགས་འདྲ་བོ་དེ་ཚོ་གས་ཧ་གོ་ཡི་མ་ར། ག་ཚོད་ང་ཚོ་ད་ཕྱི་རྒྱལ་ལ་བསྡད་མཁན་དེ་ཚོ་ད་སེམས་ཤུགས་འདྲ་བོ་དེ་འདི་འདྲ་བོ་སླེབས་ཐུབ་ཡི་མ་ར། ཨ་ནི་ད་མི་རྒན་པ་དེ་ཚོ་མཐོང་བྱེད་དུས་ཨ་ནི་མི་རྒན་པ་དེ་ཚོ་བོད་ཀྱི་སྐོར་ལ་སེམས་ཤུགས་ག་ཚོད་ཡོད་པ། བོད་ཀྱི་རིག་གཞུང་ག་འདྲས་སྲུང་སྐྱོབ་བྱེད་དགོས་ག་ཚོད་སེམས་ཤུགས་ཡོད་རྒྱུ་མཐོང་དུས་ཨ་ནི་སོ་སོ་ཡང་དགའ་སྣང་འདྲ་བོ་ཅིག་སླེབས། ཨ་ནི་འདི་ག་ལ་ད་སོ་སོ་ཡང་ཁོང་ཚོ་འདྲ་བོ་བྱེད་མཁན་གྲུ་ཡོད་ད། ཁོང་ཚོ་ལས་མང་ང་བྱེད་ཐུབ་ཡི་མེད་ན་ཡང་ཁོང་ཚོ་དང་ཏག་ཏག་འདྲ་བོ་འགྲོ་ཐུབ་མཁན་འདྲ་བོ་ད་འདོད་པ་འདྲ་བོ་ཅིག་སླེབས་ད། ཨ་ནི་འོ་དེ་ད་འོ་དེ་སེམས་ཤུགས་རང་ཆེད་དུ་ད་བོད་ཀྱི་ཁོ་རང་ཆེད་དུ་ནི་ང་དེ་ལ་ད་རིང་སླེབས། ཨ་ནི་འདི་ག་ལ་བློ་དགའ་རང་བཙན་གྱི་ད་རེ་བ་མཐའ་མ་འདྲ་བོ་དེ་ཨ་ནི་ད་བོད་མི་རིགས་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད་དང་ཨ་ནི་འདི་ག་ལ་ཨ་ནི་ལས་འགུལ་མང་པོ་སྤེལ་རོགས་བྱེད་དང་ལབ་ནི་ཨ་ནི་རེ་བ་མཐའ་མ་འདི་འདྲ་བོ་ཅིག་རྒྱག་ཡོད་རེད། ཨ་ནི་ང་འོ་དེ་ཆེད་དུ་ཨ་ནི་ད་རིང་ད་སྐད་འབོད་རྒྱག་ག་སླེབས་ཡིན། ཨ་ནི་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་དང་ལས་འགུལ་མང་པོ་སྤེལ་རོགས་གནང་ལབ་ཡིན། ཐུགས་རྗེ་གནང་། ད་ཁོ་རང་གིས་རང་ལུས་མེར་སྲེག་བཏང་རྒྱུ་བི་ཌི་ཡོ་དེ་ཐེངས་དང་པོ་ང་རང་བཟའ་ཟླ་གིས་སྟོན་སོང་ར། འདི་མཐོང་དུས་ཙམ་པ་ལ་ང་དངོས་གནས་ལྟ་མ་ཐུབ་ནས་དཔེ་ཁོ་རང་མིག་ཆུ་ལངས་ནས་མིག་མཆི་མ་གང་ནས་དཔེ་ཁོ་རང་ལྟ་མ་ཐུབ་ནས་ལྷག་སོང་ར། རྗེས་ལ་ང་རང་ཡག་པོ་བྱས་ནས་ལྟ་ཡིན། ཁོང་གིས་དུས་ང་རང་རྗེས་ལ་བསམ་བློ་ཡག་པོ་ཞིག་དང་མི་གསལ་པོ་ཞིག་ལྟ་དུས་དཔའ་བོ་བློ་དགའ་རང་བཙན་ལབ་མཁན་དེ་ཁོ་རང་མི་ག་འདྲ་ཞིག་ཡིན་པ་དེ་ག་འདྲ་ཚོར་སོང་ལབ་ན། ཁོ་རང་ང་རང་ཚོ་ཡིན་ན་ལག་པ་མཛུབ་གུ་གཅིག་མེ་ཚིག་པ་ཡིན་ན་ང་ཚོ་ཨ་ཚ་ལབ་ནས་འཕག་འཚག་རྒྱག་ཡོད་པ། ཁོ་རང་གི་མེ་གཟུགས་པོ་གང་ས་མེ་ལུས་བྱས་ནས་གཟུགས་པོ་མར་ཕྱག་རྒྱ་བཅངས་ནས་མཆོད་པ་དེ་གི་མར་ཐིགས་པ་རྒྱབ་བྱེད་དུས་མར་ག་ལེ་ག་ལེ་མར་ཐིམ་ནས་དེ་མི་སྲིད་ཁོ་རང་སེམས་པ་གྲ་སྒྲིག་དང་ཁོ་རང་གི་སེམས་པ་དེ་མི་སྲིད་ཀྱི་ད་ག་ལོག་རེད། མི་མཁྲེགས་པོ་ག་འདྲ་ཞིག་ཡིན་མིན་དང་བོད་པའི་གི་རྒྱུ་རྩ་དེ་ག་འདྲ་ཅིག་གི་ང་ཚོ་རྩ་བ་ནས་མི་གཅིག་སུ་གང་ཅིག་མེ་གཅིག་སྤྲད་པ་ཡིན་ན་མེ་ཐབ་བཟོ་ཐུབ་ཀྱི་མ་རེད་ལབ་ཡ་གི་ག་ལོག་རེད་ད། གོ་རྟོགས་དེ་ང་སྤེལ་ཐུབ་སོང་ལབ་ཡ་ཡིན་ར། འོ་འདི་ཞུ་ཡ་ཡིན། སྤྱིར་བཏང་ད་ང་རང་འདྲ་བོ་ཡིན་ན་ནམ་རྒྱུན་དུ་ནས་ང་རང་བོད་པ་ལ་དཔེ་སེམས་ཤུགས་ཡོད་མཁན་ཅིག་དང་བོད་པ་ཡིན་པའི་གི་ག་ལབ་རེད་སྤོབས་པ་ཡོད་མཁན་བུ་མོ་ཅིག་ཡིན་ར། ལས་འགུལ་ག་པའི་ག་བ་ཐོག་ལ་ཡིན་ནའི་ཅིག་འགྲོ་བསྡད་མཁན་ཅིག་ཡིན་ར། དཔའ་བོ་བློ་དགའ་རང་བཙན་འདྲ་བོ་ཁོ་རང་འདྲ་བོ་དང་ད་དུང་འདི་དང་འདི་མ་སོང་བའི་དཔའ་བོ་མང་པོ་ཅིག་ཁོ་རང་ཚོ་རང་ལུས་མེར་སྲེག་བཏང་ཐུབ་ས་ལ་ང་བུད་མེད་ཅིག་གི་སྐྲ་གལ་ཆེན་པོ་རེད། དེ་ལས་སྐྲ་འདི་ཕུད་མ་ཐུབ་པའི་ག་ཅིག་གནས་སྟངས་ཅིག་ཆགས་ཡི་མི་འདུག་ར། གལ་སྲིད་གདུང་སེམས་མཉམ་སྐྱེད་དང་བོད་པའི་མི་མང་གི་བདེན་མཐའ་གི་ཆེད་དུ་ངས་སྐྲ་འདི་བཏུམས་ནས་ཁོ་རང་ཚོ་སེམས་ཤུགས་ཅིག་དང་། བོད་པའི་བུད་མེད་ཚང་མ་གཅིག་སྒྲིལ་གྱི་ཆེད་དུ་ཅིག་སེམས་ཤུགས་ཅིག་སྤྲད་ཐུབ་ཀྱི་ཡོད་ན། འདི་ངས་ཀྱི་ཨ་ནི་ང་རང་འོ་ཅིག་བུད་མེད་གཅིག་སྒྲིལ་དང་བུད་མེད་ཚང་མ་ཨ་ནི་རྡོག་རྩ་གཅིག་སྒྲིལ་ཡོང་ཡ་གི་ཆེད་དུ་ངས་མཆོད་པ་ཕུལ་བ་འདྲ་བོ་དང་། དཔའ་བོ་བློ་དགའ་རང་བཙན་ལགས་ཁྱོད་རང་གཅིག་པོ་མ་རེད། ང་ཚོ་ཡོད། ཁྱོད་རང་རྒྱབ་ཏུ་ཡོད་ལབ་ནས་འོ་དེ་འདྲས་ཀྱི་ཞུ་ཡ་གི་ད་ཞུ་གཏུག་ཅིག་ཡིན། ང་རང་ངོས་ནས་ག་རེ་ཡོད་ལབ་པ་ཡིན་ན། ད་ལྟ་བར་དུ་བོད་པ་འདི་ཚོ་གི་ཨ་ནི་གཅིག་སྒྲིལ་དང་ཁ་རི་ཁ་ཐུག་ཐུག་ནས་ཞུས་པ་ཡིན་ན། ད་ཅིག་ཚོགས་པ་ཆུང་ཆུང་ཁག་ཡ་མ་གཡས་གཡོན་མང་པོ་ཅིག་འཁྲུག་བསྡད་མཁན་ཡོད་དེ། དེ་ཚོ་ཆུང་ཆུང་ཅིག་རེད་ར། སྲང་ལམ་གྱི་ག་རེ་ད་སྲང་ལམ་གྱི་ཁ་ལོ་རེད། དཀྲོག་གཏམ་ཆུང་ཆུང་ཅིག་རེད། ཡིན་པ་ཡིན་ན་རྒྱ་ཆེ་ས་ནས་ལྟ་ན་ང་ཚོ་ཚང་མ་བོད་པ་དཔེ་རྡོག་རྩ་གཅིག་སྒྲིལ་ཡག་པོ་ཡོད་རེད། ག་ཡིན་ན་ང་རང་ཚོ་སྡིངས་ཆ་ཆེན་པོ་སྒང་ལ་ལྟ་ན་ང་རང་ཚོ་མཐོང་གི་ད་བོད་པ་ཐོན་དགོས་ས་ཐོན་ཐུབ་ཀྱི་རེད། འོན་ཏེ་རྡོག་རྩ་གཅིག་སྒྲིལ་ཡོད་པ་སྟོན་གྱི་ཡོད་རེད། ཡིན་པ་ཡིན་ནའི་ང་རང་གཞོན་སྐྱེས་དེ་ཚོ་ག་རེ་ཞུ་ཡ་ཡིན་ལབ་ན། ད་དཔའ་བོ་བློ་དགའ་རང་བཙན་འདྲ་བོ་ཁོ་རང་འདྲ་བོ་ཡིན་ན། བོད་པ་དུས་ཚོད་ལ་དཔག་པའི་ང་རང་ཚོ་གི་རྔ་ལ་དཔག་པའི་འཆམ་རྒྱག་པ་ནང་བཞིན་དུས་ཚོད་ལ་དཔག་པའི་ད་དེ་ར་དུས་རབས་21པ་ཡིན་དུས་ཙམ་པ་ལ་མི་མང་གི་འཛམ་གླིང་གི་ཆོས་རྒྱལ་ཁབ་ཡོངས་ཀྱི་ག་བ་ལ་ལྟ་ཡི་འདུག་ན་བོད་པའི་ཀལ་ཅར་བོད་པའི་གི་ཆོས་དང་རིག་གཞུང་ལ་དོ་སྣང་ཆེན་པོ་བྱེད་ཀྱི་འདུག་བ། འོན་ཏེ་གཞོན་སྐྱེས་དེ་ཚོ་ང་ཚོ་བོད་པའི་ཆོས་དང་རིག་གཞུང་ལ་དོ་སྣང་བྱས་ནས། ད་བོད་ཡིག་སྦྱང་དགོས་བྱུང་ནའི་རེད། སོ་སོ་བོད་ཆས་གོན་དགོས་བྱུང་ནའི་རེད། སྒོར་གཞས་འཁྲབ་དགོས་བྱུང་ནའི་རེད། ཨ་ནི་སྡིངས་ཆ་ག་འདྲས་ཅིག་སོ་སོས་ལེན་ཐུབ་པ་ལེན་ནས་སོ་སོ་གི་བོད་པའི་གི་གོ་རྟོགས་འདི་སྤེལ་ཐུབ་ན་ཨ་ནི་ང་དཔེ་ཡག་པོ་འདུག་བསམ་གྱི་འདུག་ང་རང་འདྲ་བོ་ཡིན་ན་ལས་ཀ་བྱེད་ས་ལ་ཐོན་པ་ཡིན་ན་ང་རང་བྱམས་སྙིང་རྗེ་གི་ཐོག་ནས་ལས་རོགས་འདི་ཚོ་ལ་ཅིག་རོགས་པ་བྱེད་དགོས་བྱུང་ན་འདྲ་བྱམས་སྙིང་རྗེ་བོད་པའི་གི་སྤྱོད་པ་འདི་ག་ཚོད་སྟོན་ཐུབ་ཐུབ་སྟོན་ནས་འོ་འདི་བྱེད་དགོས། མི་སྒེར་རེ་རེ་ངོ་རེ་གི་སོ་སོ་བོད་པ་ཡིན་པའི་གི་ངོ་བོ་ཅིག་ག་འདྲའི་ཐོག་ནས་ཕྱིན་ནས་སོ་སོ་གི་ག་ལབ་རེད། ད་ག་ལབ་རེད། སོ་སོ་གི་སྐྱེས་སྟོབས་ཀྱི་ཤེས་རབ་འདི་བེད་སྤྱོད་བཏང་ནས་མིན་ཏེ། ཨ་ནི་སོ་སོ་བོད་པ་ཡིན་པའི་ངོ་བོ་ཅིག་ཐབས་ལམ་ག་འདྲའི་བྱུང་ནས་ཐ་ན་ལྡེ་མིག་ལྟ་ས་ཆུང་ཆུང་ཅིག་ནས་ཀྱི་སྐེ་ལ་བཏགས་ནས་འགྲོ་དགོས་བྱུང་ན་ཨ་འདྲ། སོ་སོ་གི་ད་གང་ལྟར་མིན་ད་བུ་མོ་བོད་པ་གི་ཕྱུ་པ་ཞིག་གྱོན་ན་ཨ་འདྲ། བོད་པའི་འོག་འཇུག་ཞིག་གྱོན་ན་ཨ་འདྲ་བསམ། འོ་དེ་འདྲ་བྱས་ནས་བོད་པའི་གི་ངོ་བོ་ཅིག་སྟོན་ནས་འགྲོ་ཐུབ་ན་ང་ཚོ་བོད་པའི་ཐོག་ལ་འབོད་སྒྲ་འཛམ་གླིང་སྒང་ལ་དེ་འདྲའི་སྐྱེས་པ་མ་ཡིན་པ་ཅིག་ཕྱུ་པ་སྙིང་རྗེ་མོ་ཞིག་གྱོན་འགྲོ་ནས་འདི་ག་ནས་རེད་ལབ་ནས་འགྲེལ་བཤད་རྒྱག་ས་ཡོད་རྒྱུ་ཅིག་ཆགས་དུས་ཙམ་པ། འོ་དེ་སྡིངས་ཆ་དེ་བེད་སྤྱོད་ཡག་པོ་བཏང་རོགས་གནང་། སྒེར་སོ་སོའི་ངོས་རང་གི་འགན་འཁྱེར་རོགས་གནང་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ལགས། ཨ་ནི་ད་ང་ཞོགས་ཀས་ལས་ཀ་མ་འགྲོ་སྔོན་ལ་ངས་དེ་ག་ལབ་རེད། ཕེ་སི་བུག་ནང་མཐོང་སོང་ར། ག་ལབ་དང་པོ་ལྟ་དུས་ཙམ་པ་ལ་ཅིག་ཡིན་ན་མིན་ན་བསམ། སོ་སོ་ལ་ཡ་ག་ལབ་ད་དེ་འདྲ་དང་པོ་དེ་ཡིན་གྱི་མ་རེད་བསམ་ཡོད་ཅིག་ཡང་བསྐྱར་འགོ་ནས་ཅིག་ལྟ་ཡིན་ར། ཨ་ནི་ཁོ་རང་གི་ད་ལྟ་ཕེ་སི་བུག་གི་པེ་ཇི་དེ་ནང་ལོགས་འགྲོ་དུས་ཙམ་པ་ལ་ཨ་ནི་ཁོ་རང་གི་འདི་སྔོན་ལ་ཡ་ཁ་ཆེམས་བཞག་རྒྱུ་སྐར་མ་6གི་ཁ་ཆེམས་དེ་བྱས། ཨ་ནི་འདི་གི་རྗེས་ལ་ཁོ་རང་རང་ལུས་མེར་སྲེག་བཏང་རྒྱུ་གི་བརྙན་དེ་མཐོང་སོང་ར། ད་ག་ལབ་དང་པོ་སེམས་ནང་ལོགས་ལ་ཡ་ད་ང་ཚོ་དེ་མ་ཚོ་ཧོབ་ཏེ་སྒང་ལ་ཅིག་མཐོང་དུས་ཙམ་པ་ལ་ཨ་ཙི། ད་ག་ལབ་ད་འདི་ཚོར་བ་འདི་ང་རང་བཤད་མ་ཐུབ་ཡ་འདྲ་བོ་ཞིག་བྱུང་སོང་ར། ད་དེ་ནས་བྱས་པའི་གི་ཨ་ནི་ག་ལབ་ཉི་མ་ཉིན་གང་ཅིག་སེམས་པ་མ་སྐྱིད་པ་འདྲ་བོ་བྱས། ཨ་ཙི་ད་ཕངས་ང་ལ་བསམ་ཡ་འདྲ་བོ་ཅིག་དང་། ད་སེམས་པ་ནང་ལོགས་ལ་ད་ང་ཚོ་ཐ་ན་ར་བ་ཁབ་འདྲ་བོ་ཅིག་དང་མེ་ལ་ཅིག་མཛུབ་མོ་ཆུང་ཆུང་ཅིག་ཚིག་པ་ཡིན་ན་དཔེ་བཟོད་མ་ཐུབ་ཡ་དེ་འདྲ་ཡོང་གི་འདུག་ད་དཔེ་རང་ལུས་ཁོ་རང་མེ་ལ་སྲེག་དུས་ཙམ་པར་ད་ག་འདྲ་ཞིག་བྱུང་ཡོད་ན་བསམ་པའི་དཔེ་སེམས་ནང་ལོགས་ལ་ག་ནས་ཉི་མ་ཁ་ཤས་ཤིག་དཔེ་འདི་བྱུང་སོང་། ད་ཅིག་ཀླད་པ་ནས་མ་འགྲོ་ཡ་ཆེ་བ་བསམ་བློ་ལ། འོ་དེ་འདྲ་འདྲ་བོ་ཞིག་ཚོར་བ་བྱུང་སོང་ར། འོ་ལགས་འོང་། ད་འདི་ང་བོད་པ་ཞིག་ཡིན་པའི་ཆ་ནས་ངས་ད་འདི་སྔོན་ལ་ཡ་ཁོ་རང་ལ་མཆོད་འབུལ་སྨོན་ལམ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལས་འགུལ་འདི་འདྲའི་ཁ་ཤས་ཤིག་སྤེལ་ཡོད་རེད། འདི་པར་དེ་ལ་ཡ་ཆ་ཚང་ལ་མཉམ་ཞུགས་བྱས་ཡིན། ད་སྤྱིར་བཏང་ལས་ཀ་ཡོད་རེད། དེ་ཡིན་ན་ལས་ཀ་ནས་དགོངས་པ་ཞུ་དགོས་ཀྱི་ཡིན་ན་ཞུ། ད་འདི་ང་བོད་པ་ཡིན་པའི་ཆ་ནས་ངེད་ཀྱི་ལས་འགན་ཆགས་ཀྱི་ཡོད་རེད། ད་ད་རིང་འདྲ་བོ་ཆ་བཞག་ན་ཁོ་རང་རང་ལུས་མེར་སྲེག་བཏང་བྱས་ནས་ཟླ་བ་གཅིག་ཏག་ཏག་འགྲོ་གི་ཡོད་རེད། འདི་ཡིན་དུས་ད་འཛམ་བུ་གླིང་ཕྱོགས་གང་ས་ནས་བོད་པ་ཚང་མ་གཅིག་གཉིད་སད་རྒྱུ་འདྲ་བོ་བྱེད། དངོས་གནས་ཀྱི་ང་རང་སེམས་ནང་ག་འདྲའི་ཚོར་བ་བྱུང་སོང་ལབ་ན་ཡ། ད་ང་ཚོ་བོད་པ་གཅིག་དུས་ཚོད་གཅིག་ལ་ཁུ་སིམ་སིམ་འདྲ་བོ་ཅིག་བསྡད་རོགས། ད་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡིན་ན་ད་ག་བ་ལ་ལྟ་ན་ད་ད་ནི་ཁོ་རང་གི་རང་ལུས་མེར་སྲེག་བཏང་རྒྱུ་དེ་དངོས་གནས་ད་སྤྱིར་བཏང་ད་དང་པོ་ཚུར་གཅིག་ཐོས་དུས་ཙམ་པ་ལ་མཐོང་དུས་ཙམ་པ་ལ་ད་སེམས་ནང་ལོགས་ལ་སྐྱོ་སྣང་ཤུགས་ཆེན་པོ་ཅིག་བྱུང་སྟེ། ཡིན་ན་ཕྱིས་སུ་ད་གཅིག་བོད་མི་ཚང་མ་གི་གཅིག་ཆིག་སྒྲིལ་གྱི་ནུས་པ་དེ་བཏོན་ཡོང་དུས་ཙམ་པ་དེ་ང་རང་སེམས་ནང་ལོགས་ལ་ཨོ་ཧོ་ད་ཁོ་རང་གི་དངོས་གནས་གཅིག་རང་ལུས་མེར་སྲེག་བཏང་པ་དེ་ཡ་དོན་དང་ལྡན་པ་ཅིག་དང་དངོས་གནས་ཁ་ལོ་བོད་པ་ཚང་མ་སེམས་ནང་ལོགས་ལ་འཇུག་པོ་ཅིག་བྱུང་ཤག་བསམ་པའི་གི་ང་རང་ཚོར་བ་ཤུགས་ཆེན་པོ་ཞེ་པོ་ཞིག་བྱུང་སོང་ར། ཨ་ནི་དམིགས་བསལ་གྱི་ད་ད་རིང་འདྲ་བོ་ཆ་བཞག་ན་པེ་རིས་ནང་ལོགས་ལ་བོད་པ་སྟོང་ཕྲག་མང་པོ་ལྷག་ནས་འགྲིག་ཤག་སྟོང་ཕྲག་ཁ་ཤས་ཤིག་དེ་ལ་ཡ་མཉམ་ཞུགས་བྱེད་ག་སླེབས་ཤག་ཨ་ནི་ང་རང་པའི་དེ་ལ་སླེབས་ཡིན། ཨ་ནི་ཚང་མ་གི་ད་དམིགས་བསལ་གྱི་ད་ལྟ་དེ་ལ་པེ་རིས་ནང་ཆ་བཞག་པ་ཡིན་ན་ད་ལྟ་སྐྲ་བཞར་ཡ་གི་ད་ལྟ་མཇུག་སྡོམ་དེ་ལ་ཡ་གཅིག་བྱས་སོང་ར། འདི་ན་དམིགས་བསལ་གྱི་ད་ལྟ་བུ་མོ་གཅིག་གིས་བྱས་སོང་ར། ད་ཁ་ལོ་ད་བུ་གཅིག་ན་ད་ཡིན་གྱི་རེད། ཁ་ལོ་སྐྲ་ཞིག་སྐྱེས་པ་ཡིན་ན་དེ་ད་ཟླ་བ་ཁ་ཤས་ནང་སྐྱེས་འགྲོ་གི་རེད། ད་བུ་མོ་ཡིན་དུས་ར་ད་སྐྱེས་ལ་ག་ལ་གང་འཚམ་འགོར། ད་མོ་རང་གི་བློས་གཏོང་ཆེན་པོ་ཅིག་བྱེད་དུས་ཡང་སེམས་ནང་ལོགས་ལ་ཁ་ལོ་ད་ཨི་མོ་ཤི་ནལ་ཤུགས་ཆེན་པོ་ཞིག་བྱུང་སོང་ར། ཨ་ནི་ད་ག་རང་ཞུ་ཡ་ཡིན། ཨ་ནི་ཚང་མ་གིས་མུ་མཐུད་ནས་བློ་དགའ་རང་བཙན་ལགས་ཀྱིས་གསུངས་བཞག་པའི་གི་ཁ་ཆེམས་འདི་ལས་ང་ཚོ་ཚང་མ་གིས་ད་ལག་ལེན་བསྟར་རོགས་གནང་། ཞག་49གི་ ཙམ་མ་ཡིན་པ་འདི་གི་རྗེས་ལ་ཡང་མུ་མཐུད་ནས་ཚང་མ་གི་གཅིག་སྒྲིལ་ལ་བསྡད་ཡ་དང་ཨ་ནི་ལས་འགུལ་སྤེལ་ཡ་ལ་ཚང་མ་གི་ད་ནུས་པ་གཅིག་སྒྲིལ་གྱི་ཐོག་ནས་བྱེད་རོགས་གནང་ལབ་ང་རང་འབོད་སྐུལ་འདི་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་གི་མཚན་ལ་ག་རེ་ཡིན་ན། ངའི་མཚན་ལ་བསྟན་འཛིན་མཆོག་ལྡན་ཡིན། ལོ་ག་ཚོད་ཡིན་པ། ང་ལོ་11་ཡིན། ངའི་པཱ་ལགས་ལ་སྐད་ཆ་དྲིས་ཡིན་པ། ཨ་ནི་པཱ་ལགས་ཡིས་འདི་རེད་ལ་ནིའུ་ཡོག་འདི་བ་ལ་ཡོད་ར་སོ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 ་མེ་འདྲ་བཏང་། ཨ་ནི་འདི་རྗེས་ལ་ཡོད་ར་ཨ་ནི་པཱ་ལགས་ཡོད་ར་འདི་ལ་ཀེམ་པུ་ཅིག་ཡོད་རེད་ལ་ས་ཨ་ནི་ཀེམ་པུ་འདི་ལ་འགྲོ་ཡ་མེད་ལ་སྐད་ཆ་དྲིས་ཟེར་ཨ་ནི་ང་འགྲོ་ཡ་ཡིན་ལ་ཡིན། ཨ་ནི་དོ་ཆེད་དུ་དེ་རིང་ལ་ཡིན། ཨ་ནི་ཁྱེད་རང་འདི་རང་ལུས་མེར་སྲེག་བཏང་རྒྱུ་དེ་མཐོང་འདུག་ཨ། དེ་དང་པོ་མཐོང་དུས་སེམས་པ་ལ་ཚོར་སྣང་ག་རེ་བྱུང་སེམས་པ། དང་ཤོས་ཡོད་ར་སུ་ཡིན་ན་བསམ་ནས་འདི་ཞེ་པོ་ཤོར་སོང་། རྗེས་ལ་བོད་པ་ཡིན་འདུག་བསམ་ནས་ནི་ཕ་འདི་ཅིག་ད་ཧང་སང་འགྲོ་ད་འགྲོ་ཤོར་སོང་། དེ་རིང་ད་སྐད་འབོད་ལ་ཁྱོད་མཉམ་ཞུགས་བྱེད་ག་སླེབས་ར། ཨ་ནི་བོད་པ་དཔེ་མང་པོ་འདུག་ཚོར་སྣང་ག་འདྲ་བྱུང་། ཨ་ནི་ད་ཡོད་ར་སེམས་པ་ཡག་པོ་བྱུང་སོང་། བོད་པ་ཚོ་ནི་མང་པོ་མཐོང་ནས་ཨ་ནི་དོན་དག་ཡང་ཤུགས་རྒྱག་ཡི་འདུག་ཨ་ནི་རྗེས་ལ་བོད་རང་བཙན་ཐོབ་ས་རེད་བསམ་པ་རེད་འདུག་སེམས་པ་དཔེ་སྐྱོ་སོང་། ག་རེ་འདི་ག་རེ། ཕྱི་གི་ལུང་པ་ལ་ཚར་དང་པོ་མཐོང་གོ་ར་འོ་འདི་ག་ཡིན་ན་རྒྱུ་འདི་འདི་ག་རེ་ཁོང་གྲོངས་ནས་ང་ཚོ་འདི་ཁོང་གི་སྐད་ཆ་ལབ་རྒྱུ་ཚང་མ་མཉམ་འཇོག་བྱེད་དགོས་རེད། ཨ་ནི་ང་འདི་ག་རེ་ང་རྐང་རྟེན་ཕེབས་ཡིན་དེ་ལས་ཀ་དགོངས་པ་ཞུས་ནས། མུ་མཐུད་ནས་བྱེད་རོགས་གྱིས། མུ་མཐུད་ནས་སྐད་འབོད་ལ་ཕེབས་རོགས་གྱིས། ཨ་ནི་བོད་སྐད་ཡག་པོ་རྒྱག་རོགས་གྱིས། བོད་སྐད་སོ་སོ་ལུང་པའི་སྐད་རྒྱག་ཡག་གི་འདི་འདི་རེད་ག་རེ། ཐོབ་ཐང་རེད། སོ་སོ་ལུང་པའི་སྐད་ཡག་པོ་ཞིག་ཤེས་དགོས་རེད། མ་ཡིན་པ་ཕྱི་རྒྱལ་ལུང་པའི་སྐད་མ་རྒྱག་རོགས་གྱིས།